ང་ལ་མགོ་ལོག་གི་དར་ལག་རྫོང་སྡེར་ནང་གི་རྨ་ཧོར་སྡེ་བའི་སློབ་མ་ཆོས་གསུམ་ཡིན། ང་ད་ལོ་ལོ་རིམ་དྲུག་པ་ཡིན། ལོ་13ཡིན། ངས་དེ་རིང་བཤད་རྒྱུའི་གནའ་གཏམ་འདྲ་ཡིན་ན། འགྲོ་བ་བཟང་མོ་ད་ག་ལ་དབང་ཟེར་དུ་གི་དེ། ད་ངས་གནའ་གཏམ་བཤད་འགོ་བརྩམས་ན། ད་གི་འགྲོ་བ་བཟང་མོ་ད་ལྷ་མོ་ཟིག་ལས་ད་གི་དེ། ད་མི་ཡུལ་མི་དབང་ཅན་མོ་ལས་ད་ངས་ད་ཁི་ཤི་ཁི་གི་འགྲོ་བ་བཟང་མོ་ག་ལ་དབང་བ་གཉིས་ཀ་གཅིག་གཅིག་མིན་ཟོ་ལས། ད་གི་དེ་ཉིན་ཚིག་ཟེར་ད་གི་འགྲོ་བ་བཟང་མོ་ཟི་ལོངས་སྟོན་ཐང་དུ་ཧོ་ལྷ་ཡི་དགའ་སྟོན་ནས་ཉོ་ཤོག་ལྷ་གི་དགའ་སྟོན་ནས་འོ་ད་གི་འགྲོ་བ་བཟང་མོ་པ་ཐི་འདུག་ད་གི་ད་ས་ས་བདུད་མོ་ཟོ་ཟི་ད་གི་དེ་བདུད་མོ་དེ་ག་ལ་དབང་ད་གི་དུག་དྲངས་འདུག་ད་གི་དེ་སྣ་ཁ་བཞག་ད་གི་དེ་བུ་བུ་མོ་གཉིས་ཀ་ད་གི་དེ་ཨ་ཟིན་དེ་དེ་མ་ཟིན་ད་གི་དེ་འདྲེ་མོ་ད་གི་དེ་དང་ཤམ་པ་སྤུན་གཉིས་མངགས་འདུག་ད་གི་ཧ་གཉིས་ཀྱིས་དེ་སྲོག་ཏུ་ཁྱེར་ཤོག་ད་ངས་གཉིས་ཀ་རྒྱུ་འབྱོར་རང་མང་ང་བཞིན་དེ་ད་གི་བ་ཟི་བུ་དེ་དེ་ད་གི་དེ་འགྲོ་བ་བཟང་མོ་དེ་གཉིས་ཀྱིས་གཅིག་གི་རྫིས་འདུག་ཁོ་གཉིས་ཀ་དུ་མོ་ཡིན་རྫིས་སྡུག་བསྔལ་བྱེད་བྱེད་དེ་ད་གི་དེ། ཁོ་གཉིས་སྐྱུར་འདུག་ཁྱི་ཟིག་བསད་འདུག་དེ་གཉིས་ཀྱིས་སྙིང་ཁྱེར་ཏེ་འདུག་རྒྱ་རོང་པ་བཞག་དེ་གི་ཡར་ཧ་མ་གོ། ཡང་གསོན་འདུག་ལ་ཧ་གོ་འདུག་དེ་གི་དེ་ཡང་མགར་བ་ཟིག་མ་མངགས་འདུག་ཡང་བསད་ཉེ་མངགས་ཏེ་དེ་དེ་གི་ཡང་དེ་ཞིག་ཡང་དེ་ཁོ་གཉིས་སྡུག་བསྔལ་བྱེད་དེ་དེ་ཡང་མ་བསད། དེ་གི་དེ་ད་གི་ངོ་མ་དེ་གི་དེ་རྡོ་བ་སྤུན་གཉིས་མངགས་ཏེ་དེ་སྡུག་བསྔལ་བྱེད་དེ་ཞི་ལུ། ཞི་ལུ་བོ་དེ་གི་དེ་གཡུག་བཞག་ཟིག་ཞི་མོ་བོ་ཁ་གཉིས་ཀྱི་སྡུག་བསྔལ་བྱེད་དེ་ཞི་ལུ་བོ་དེ་གི་དེ་ཡིན་ན་ཡིན་ཟིག་གཡུག་བཞག་ཟིག་དེ་ཞི་མོ་མ་གཡུག་དེ་དེ། ཞི་ལུ་མཚོ་ནང་གཡུག་བཏང་དེ་དེ་ཀིར་གི་ཨ་མ་འགྲོ་བ་བཟང་མོ་དབང་འདུག་ནེ་ཙོ་གྲུབ་འདུག་ཀིར་གི་ཕྱི་ར་སྐྱོམ་འདུག་དེ་གི་དེ་ཧོ་དེ་གི་དེ་སང་ཉིན་རྒྱལ་ཁབ་ཟིག་གི་རྒྱལ་རོ་ལོག་དེ་གི་དེ་ཧོ་དེ་བཀའ་སློབ་དུ་མི་གནང་དེ་དེ་གི་དུ་མི་ཟིག་དེ་གི་དེ། ཧ་མིན་དེ་གི་ཕྱིར་གི་ཁིར་གི་དེ་གི་དེ་རྒྱལ་རོ་ལོག་དེ་ལས་དེ་གི་དེ་ཁིར་གི་ད་རྒྱུ་འབྱོར་ར་ཤེས་དུ་མ་ལྡན་དེ་དེ་དེ། ཉིན་ཚིག་ཟེར་ཁིར་གི་བློན་པོ་རྫིས་ནུ། སྒོ་ཁ་དེ་དེ་གི་དེ་ཟ་མ་སྟོང་གཉིས་སུ་ཐོན་དུས་ད་བཞིན་ད་ཆེ་ཡོད་དེ་དེ་ཀར་ཁོ་སུ་དུ་ལོང་ག་ཞིག་ད་དེ་དེ་སུ་དེ་དེ་དེ་ཧོ་སུ་ཡིན་དེ་དེ་ད་དེ་གི་ཁོ་དུ་ཡིན་དུ་ཡིན་དེ་འདུག་ང་ཤ་དེ་དེ་དེ་ད་དེ་གི་ཨོ་ཉི་ཧོ་ང་ཆེ་རེད་དེ་དུམ་དེ་དེ་ཁོ་གཉིས་མཉམ་འཛོམས་བྱུང་འདུག་དེ་གི་དེ་ད་འུ་གཉིས་ཀྱིས་དེ་གི་དེ་ཡབ་སྐྱོབ་ཡབ་ལོ་12ཡོད་དེ་འདུག་བཞག་བཞག་ལས་དེ་གི་ད་འུ་གཉིས་སྐྱོབ་ཉེ་འགྲོ་དེ་འདུག་སྐྱོབ་ཉེ་དེ་འདུག་དེ་དེ་གི་དེ། ལྷ་སྤྲུལ་རྒྱལ་པོ་དེ་གི་མགུར་བླངས་འདུག་དེ་གི་དེ་འགྲོ་བ་བཟང་ས་བཞག་དེ་མགུར་བླངས་བཞག་དེ་གནམ་གྱི་ཐང་བཞག་འགྲོ་ཨང་འདྲེན་འགྲོ་དེ་གི་དེ་གཞི་གི་རྒྱབ་ས་བཞག་དེ་གི་དེ་ཀ་ལ་དབང་ས་དེ་དེ་ཀ་ལ་དབང་བོ་ད་ཧ་གཉིས་ཀ་དེ་གི་མ་དབང་ཟི་མ་གཉིས་འགྲོ་བ་བཟང་མོ་ས་བཞག་ཟི་དེ་འགྲོ་བ་བཟང་མོ་ཁི་གཉིས་དམ་ཏག་ཏག་བ་ཟི་འདུག་དེ་གི་སྐྱོབ་འདུག་འགྲོ་བ་བཟང་མོ་དེ་གི་མཆོད་རྟེན་ཟིག་གི་བཞག་བཞག་ལེ། མེ་ཨ་ནི་ན་ཐམ་ཞིག་